གཙོ་བོ་དེ་བོད་པ་ཡིན་པའི་གི་འགན་ཁུར་ཡོད་པ། བོད་མི་རིགས་ཀྱི་རྩ་དོན་སྒང་ལ་ཤུགས་རྒྱག་ཡས། གོང་ས་མཆོག་དབུ་ལ་བཞག་དབུས་བོད་མིའི་སྒྲིག་འཛུགས་སྙིང་གར་བཞག་དེ་ནི་ང་ཚོ་གཙོ་བོར་སོ་སོའི་རང་དབང་འཐབ་རྩོད་བྱེད་པའི་སྐབས་མཚམས་ལ་ཨ་ནི་གཙོ་བོ་འདི་ལག་ལེན་རེད་གསུང་གི་རེད། ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ལག་ལེན་ཐུབ་པ་ཡིན་ན་གོང་ས་མཆོག་གདན་འདྲེན་ཞུས་བྱས་ནས་ང་ཚོ་བོད་ལ་གཞིས་བྱེས་མཉམ་འཛོམས་ཡོང་གི་རེད། ཐོག་མ་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་བོད་ཕྱི་ནང་གཉིས་སུ་བཞུགས་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ཀྱི་ད་ལྟ་སྤྱི་འཐུས་ནང་གི་ལས་འགན་གཙོ་བོ་དེ་སོ་སོའི་ངོས་ནས་ཁྲིམས་འཆར་གཏན་ལ་ཕབ་ཡ་དེ་དང་ལྷག་པར་དུ་འཛིན་སྐྱོང་བཀའ་ཤག་ལ་ཡ་ཨ་ནི་ལས་དོན་ག་འདྲ་ཅིག་ལ་ཡིན་པ་ཡིན་ན་འགྲིག་པ་ལ་འགྲིག་པ་དང་མ་འགྲིག་པ་ལ་མ་འགྲིག་པ་ཟེར་ནས་དེ་ཡང་དངོས་གནས་བཟང་སྤྱོད་དང་ལྡན་པའི་སྒང་ནས་དགེ་སྐྱོན་ཡོ་བསྲང་བྱེད་ཡ་དེ་ལས་འགན་གཙོ་བོ་ཆགས་ཀྱི་ཡོད་རེད། དེ་ནས་ལས་འགན་འཁྱེར་བའི་སྐབས་མཚམས་ལ་དངོས་གནས་དྲང་གནས་ཕྱོགས་ལྷུང་མེད་པའི་ཐོག་ནས་ལྷག་བསམ་བརྟན་པོའི་ཐོག་ནས་ཞབས་ཕྱི་ཞུ་ཡ་དེ་སོ་སོའི་ངོས་ནས་གཙོ་བོར་འཛིན་གྱི་ཡོད། དེ་དང་འབྲེལ་བའི་གི་ད་བོད་མི་མང་སྤྱི་འཐུས་ཤིག་ཡིན་པའི་ཆ་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་པའི་གནད་དོན་འདི་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་ལྟར་གྱི་སྐུ་ཚབ་མཚོན་ཐུབ་པ་གཅིག་དང་ལྷག་པར་དུ་ང་རང་ཚོ་གི་གཅིག་སྒྲིལ་གཞོན་སྐྱེས་རྣམ་པ་ཚོ་ལ་དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་ནང་ལ་མཉམ་ཞུགས་ཞུ་ཐུབ་པའི་དེ་འདྲའི་གི་ལས་འགན་གཙོ་བོ་འདྲ་བོ་ཞིག་སོ་སོའི་ངོས་ནས་ཞུ་གི་ཡོད། སྤྱི་ཚོགས་ཀྱི་ད་ལྟའི་གནས་སྟངས་གཞི་ལ་བཞག་པའི་གི་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་འཆམ་མཐུན་ག་འདྲས་གནང་ཐུབ་ཀྱི་རེད། དབུས་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ག་འདྲས་ཞུ་ཐུབ་ཀྱི་རེད་གསུང་ཡས་དེ་གཙོ་བོར་ད་གྲོས་ཚོགས་ཀྱི་གཏན་ལ་ཕབ་པའི་གི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་དང་ཞུ། དེ་ནས་ལྷག་པར་དུ་ད་ལྟ་ངེད་ཀྱི་གནས་སྟངས་ཅིག་ལ་ག་རེ་ཞུ་དགོས་ཞུས་པ་ཡིན་ན། ང་ཚོའི་བོད་པའི་སྤྱི་ཚོགས་ཀྱི་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་རྣམ་པ་ཚོ་དགྲ་གཉེན་མགོན་གསུམ་གྱི་སྔས་མ་ང་རང་ཚོ་སློབ་གྲྭ་ནང་དང་འདས་པའི་གནས་སྟངས་གཞི་ལ་བཞག་པའི་གི་གསུང་གི་ཡོད་པ་སོང་ཙང་དེ་སླར་གསོ་ཅིག་གནང་བ་ཡིན་ན་འདི་ནི་ང་ཚོ་འཆམ་མཐུན་མ་ཡོང་བའི་གི་གནས་སྟངས་མི་འདུག་དེ་དང་གོང་ས་མཆོག་གི་བཀའ་དགོངས་ལྷག་པར་དུ་བོད་ནང་ལ་ཡོད་པའི་གི་གཞིས་བཞུགས་བོད་རིགས་སྤུན་ཟླ་རྣམ་པ་ཚོ་གི་ད་ལྟའི་གི་དཀའ་སྡུག་བོད་པའི་གནས་སྟངས་ཨ་ནི་འདས་པའི་གི་མང་པོ་ཅིག་གི་ད་ག་འདྲ་བོད་པའི་རྩ་དོན་གྱི་ཐོག་ལ་སྐུ་སྲོག་བློས་བཏང་མང་པོ་གནང་ཡོད་རེད། འདི་གའི་ཆ་ཚང་ཅིག་ང་ཚོ་དགོངས་པ་བཞེས་པ་ཡིན་ན་ཨ་ནི་ང་ཚོ་གཅིག་སྒྲིལ་མ་ཡོང་བའི་གི་རྩ་བ་རང་ནས་ཡོད་མ་རེད། འཆམ་མཐུན་མ་ཡོང་བའི་ཡོད་མ་རེད། ལྷག་པར་དུ་ང་ཚོ་བསམ་བློ་གུ་ཡངས་ཀྱི་ཐོག་ནས་གནང་བ་ཡིན་ན་ང་ཚོ་འཆམ་མཐུན་མ་ཡོང་བའི་གི་གཞི་རྩ་རྩ་བ་རང་ནས་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་གང་ལྟར་ནང་ཁུལ་གྱི་གནས་སྟངས་ཆུང་ཆུང་འདི་མ་ཡིན་པ་ཆེ་ས་ཅིག་ལ་ཡ་གང་ལྟར་བོད་མི་རིགས་ཀྱི་འཐབ་རྩོད་རྩ་དོན་གྱི་འཐབ་རྩོད་འདི་འདྲའི་ཅིག་གི་སྒང་ལ་ཡང་རྣམ་པ་ལྷན་རྒྱས་ཚོ་དགོངས་པ་ཞུ་ནས་འཆམ་མཐུན་གནང་རོགས་གནང་། སོ་སོ་ལྟ་བུ་ཡིན་པ་ཡིན་ན་ད་ལྟ་བར་དུ་སྤྱི་པའི་སྒྲིག་འཛུགས་ག་འདྲའི་ཅིག་ལ་འགན་འཁྱེར་བ་ཡིན་ན་ཡང་སོ་སོའི་ངོས་ནས་འཆམ་མཐུན་གཞི་རྩ་ཟིན་བྱས་ནས་ངས་ལས་ཀ་བྱེད་ཀྱི་ཡོད། དམངས་གཙོའི་གསོལ་རས་གནང་ནས་གོང་ས་མཆོག་གི་གུས་བརྩི་ལྡན་པའི་གི་དམངས་གཙོ་དེ་ལ་ཡང་དངོས་གནས་དམངས་གཙོ་ཚད་ལྡན་ཅིག་ཡོང་ཡས་ལ་སོ་སོ་ངོས་ནས་བགྲོ་གླེང་མཉམ་ཞུགས་རེད། ད་ག་ནང་བཞིན་མི་མང་མཇལ་འཕྲད་རེད། དེ་ཚོ་ལ་ཡང་གོ་སྐབས་ལེན་ཅིག་འགྲོ་གི་ཡོད། དེ་ཡིན་དུས་བྱང་ཨ་རིའི་མི་མང་གི་མངོན་འདོད་འདི་ག་རེ་རེད་པས། ལྷག་པར་དུ་བོད་ནང་ལ་ཡོད་པའི་བོད་མི་རྣམ་པ་ཚོ་གི་དགོངས་གཞི་གཙོ་བོ་འདི་ག་རེ་རེད་པས། འདི་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་ངའི་གི་བོད་མི་གི་སྐུ་ཚབ་མཚོན་ཐུབ་ཡས་ཅིག་དང་བྱང་ཨ་རིའི་སྐུ་ཚབ་མཚོན་ཐུབ་ཡས་ཅིག་ངས་གྲོས་ཚོགས་ནང་ལ་ཡང་ཞུ་ཐུབ་ཡས་ཅིག་ཏན་ཏན་སོ་སོའི་ངོས་ནས་གཙོ་བོ་འཛིན་གྱི་ཡིན། དེ་ཡང་བོད་པའི་གི་གནད་དོན་གཞི་ལ་བཞག་པའི་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡང་ང་ཚོ་ནུས་པ་ཐོན་ས་ག་བ་འདུག་པས། མཉམ་འབྲེལ་རྒྱལ་ཚོགས་རེད། གྲོས་ཚོགས་རེད། ད་ག་ནང་བཞིན་གནད་ཡོད་དཔོན་རིགས་རྣམ་པ་ཚོ་ལ་འབྲེལ་ལམ་ཞུ་གཏུག་རེད། དེ་འདྲའི་སྒང་ལ་ཡང་ཤུགས་རྒྱག་གི་ཡིན། ཨ་རི་དང་ཁེ་ན་ཌ་ནང་ལ་ཡོད་པའི་གི་དཔོན་རིགས་རྣམ་པ་ཚོ་ལ་འབྲེལ་ལམ་ཞུ་ཕྱོགས་ཀྱི་ཐད་ལ་ཡང་ད་ལྟ་བར་དུ་ལ་གནང་བསྡད་མཁན་གྱི་བརྒྱུད་ལམ་ག་རེ་ཡོད་པ་ཡིན་ན་འདི་གས་ལ་ཡང་དངོས་གནས་རྒྱབ་སྐྱོར་སོ་སོའི་ངོས་ནས་མཐུན་འགྱུར་ད་ག་ནང་བཞིན་གྱི་ངས་གཙོ་བོར་ཅིག་ག་རེ་འདུག་ཟེར་ན་ད་ལྟ་སློབ་གྲྭ་ཐོན་བསྡད་མཁན་གྱི་བོད་པའི་གཞོན་སྐྱེས་མང་པོ་ཡོད་རེད། འདི་གས་ཀྱི་ང་ཚོ་བརྒྱུད་ལམ་ཅིག་འཛིན་པ་ཡིན་ན། ཏན་ཏན་ང་ཚོ་སྔར་ལས་ནུས་པ་ཤུགས་ཆེ་ཐོན་ཡས་ཡོད་པ་ཞིག་སོ་སོའི་ངོས་ནས་རེ་བ་བྱེད་ཀྱི་ཡོད། ལྷག་པར་དུ་ཁོང་རྣམ་པ་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ང་ཚོའི་གི་ག་རེ་ཟེར་དགོས་རེད། ཉམས་མྱོང་དང་ཁོང་རྣམ་པ་ཚོ་གི་དེང་དུས་ཀྱི་ཤེས་ཡོན་གྱི་ཉམས་མྱོང་གི་ཆ་ནས་ནུས་པ་ཞེ་དྲག་ཆེ་བ་ཡོད་པ་སོང་ཙང་། འདི་གས་འདི་ཆ་ཚང་དངོས་གནས་ཅིག་འཇུ་མི་རིགས་ཀྱི་གནང་བ་ནང་དང་གཞོན་སྐྱེས་རྣམ་པ་ཚང་མ་རུག་རུག་བྱས་བྱས་ནས་ང་ཚོ་ནུས་པ་ཅིག་སྟོན་ས་ཅིག་སྡིངས་ཆ་ཅིག་བསྐྲུན་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ནུས་པ་ཐོན་པ་ཡོང་གི་རེད། ང་ཚོའི་དམངས་གཙོ་སྲ་བརྟན་ཡོང་ཡས་དང་གྲོས་ཚོགས་ནང་ལ་འདས་པའི་གནས་སྟངས་གཞི་ལ་བཞག་པའི་གི་དཀའ་ངལ་ཕྲན་བུ་ཡོང་གི་ཡོད་རེད། དཀའ་ངལ་བྱུང་བའི་སྐབས་མཚམས་ལ་སེལ་ཐུབ་ཡས་ཀྱི་སྤོབས་པ་དེ་བོད་མི་རིགས་ལ་དགོས་ཀྱི་རེད། ག་ཟེར་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་རྒྱུད་པ་རེད། དེ་འདྲའི་ཡིན་དུས་སྒང་ལ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་ད་ལྟ་བར་དུ་ལ་ག་རེ་བྱུང་བ་འདི་གས་ང་ཚོའི་གི་ཉམས་མྱོང་གཞི་ལ་བཞག་པའི་གི་སྤྱི་འཐུས་རྣམ་པ་སྐབས་17་རྣམ་པ་ཚོ་དམ་བཅའ་ཕུལ་ནས་ལེགས་གྲུབ་བཀྲ་ཤིས་ལོ་ལེགས་སྒང་ནས་ད་ཕེབས་འགྲོ་དགོས་པ་རེད། ད་ག་ནང་བཞིན་གྱི་ཁྲིམས་ཞིབ་པ་རྣམ་པ་བསྐོས་ཐུབ་ཡོད་རེད། འོས་བསྡུ་འགན་འཛིན་བསྐོས་ཐུབ་ཡོད་རེད། འདིའི་གི་བྱུང་རིམ་ནང་ལ་ཡ་དཔེ་མ་སྲིད་ཀྱི་ང་ཚོ་བཀྲ་ཤིས་ལོ་ལེགས་བྱུང་སོང་། ཡིན་ན་ཡང་མ་འོངས་པ་ལ་འདིའི་རིགས་མ་ཡོང་ཡ་ལ་ཁྲིམས་གཞི་དངོས་གནས་ཡག་པོ་ཅིག་གཏན་འབེབས་བྱེད་ཐུབ་དགོས་ཡ་དང་།